བརྡ་བརྒྱུད་སྟེང་རྒྱལ་ཀུན་ཀུན་འདུས་ཨོ་རྒྱན་རྡོ་རྗེ་འཆང་། མཚན་དཔེ་དཔལ་འབར་མཚོ་རྒྱལ་ཡུམ་དང་འཁྲིལ། ཕྱག་གཡས་རྡོ་རྗེ་གཡོན་པས་ཐོད་བུམ། དར་དང་རིན་ཆེན་རུས་པའི་རྒྱན་གྱིས་མཛེས། སྒོ་ལྔའི་ཀློང་ནས་བདེ་ཆེན་གཟི་བྱིན་འབར། འཁོར་དུ་རྩ་གསུམ་རྒྱ་མཚོ་སྤྲིན་ལྟར་གཏིབས། བྱིན་རླབས་ཐུགས་རྗེའི་ཆར་འབེབས་བདག་ལ་གཟིགས། རྒྱལ་ཀུན་ངོ་བོ་འཆི་མེད་ཡེ་ཤེས། རྒྱལ་ཀུན་ངོ་བོ་འཆི་མེད་ཡེ་ཤེས་སྐུ། གདུང་ཤུགས་དྲག་པོས་དད་ཕྱག་རྟག་ཏུ་འཚལ། ལུས་དང་ལོངས་སྤྱོད་དུས་གསུམ་དགེ་བའི་ཚོགས། ཀུན་བཟང་མཆོད་པའི་སྤྲིན་དུ་དམིགས་ནས་འབུལ། ཐོག་མེད་ནས་བསགས་སྡིག་ལྟུང་མ་ལུས་བཤགས། སྲས་བཅས་རྒྱལ་བ་ཀུན་གྱི་ཡོན་ཏན་གྱིས། ཁྱབ་བདག་གཅིག་པུ་མགོན་པོའི་རྣམ་ཐར་ལ། སྙིང་ནས་ཡི་རང་དད་པས་གསོལ་བ་འདེབས། ཟབ་རྒྱས་ཆོས་ཀྱི་ཆར་ཆེན་འབེབས་པར་བསྐུལ། འབེབས་པར་བསྐུལ། རང་གཞན་དགེ་བའི་དངོས་པོ་ཀུན་བསྡོམས་ནས། འགྲོ་ཁམས་རྒྱ་མཚོ་ཇི་སྲིད་གནས་ཀྱི་བར། མགོན་པོ་ཁྱེད་ཀྱི་རྣམ་ཐར་ཇི་སྙེད། མཁའ་ཁྱབ་འགྲོ་བ་འདྲེན་པའི་དོན་དུ་བསྔོ། སྐྱབས་གནས་ཀུན་འདུས་མཁྱེན་བརྩེ་གཏེར་ཆེན་པོ། དུས་ངན་སྙིགས་མའི་སྐྱབས་གཅིག་རིན་པོ་ཆེ། ལྔ་བདོའི་རྒུད་པས་མནར་ཞིང་གདུང་ཤུགས་ཀྱིས། གསོལ་འདེབས་ལ་བརྩེ་བས་མྱུར་དུ་གཟིགས། དགོངས་པ་ཀློང་ནས་ཐུགས་རྗེའི་རྩལ་ཕྱུང་ལ། མོས་ལྡན་བདག་གི་སྙིང་ལ་བྱིན་གྱིས་རློབས། རྟགས་དང་མཚན་མ་མྱུར་དུ་བསྟན་པ་དང་། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཞེས་བྱས་ལ་ཚིག་བདུན་གསོལ་འདེབས་ཅི་ནུས་སུ་འདོན། ཧོར་རྒྱན་ཡུལ་རྒྱན་ནི་བྱུང་ཙམ། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། མོས་གུས་ཀྱིས་གསོལ་བ་བཏབ་པས་བླ་མ་ཡབ་ཡུམ་གྱི་སྦྱོར་མཚམས་དང་ཐུགས་ཀ་ནས། ཡེ་ཤེས་ཀྱི་འོད་ཟེར་སྣ་ལྔ་ཐག་པ་བརྐྱངས་ནས་རང་གི་སྙིང་གར་ཐིམ་པས་རྒྱུད་བྱིན་གྱིས་བརླབས་པར་བསམ་ལ། ཨོཾ་བཛྲ་གུ་རུ་ཅི་རིགས་བཟླ། ཨོཾ་ཨཱོྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བླ་མའི་གནས་གསུམ་ཡི་གེ་འབྲུ་གསུམ་ལས་འོད་ཟེར་དཀར་དམར་མཐིང་གསུམ་བྱུང་ནས་སུ་རང་གི་གནས་གསུམ་ཐིམ་པས་སྒོ་གསུམ་སྒྲིབ་སྦྱངས་སྐུ་གསུང་ཐུགས་ཀྱི་རྡོ་རྗེར་གྱུར། མཐར་ནི་བླ་མ་འཁོར་བཅས་འོད་དུ་ཞུ། དཀར་དམར་ཐིག་ལེ་ཧཱུྃ་གིས་མཚན་པ་རུ། རང་གི་སྙིང་གར་ཐིམ་པས་བླ་མའི་ཐུགས། རིགས་གསུམ་དབྱེར་མེད་ལྷན་སྐྱེས་ཆོས་ཀྱི་སྐུ། ལྷན་སྐྱེས་ཆོས་སྐུར་གནས། ཨ་ཨ་ཨ་ཞེས་བརྗོད་ལ་ཡེ་ནས་བཅོས་བསྒྱུར་སྤང་བླང་འདས་པའི་རང་གི་སེམས་ཉིད་གདོད་མའི་ཆོས་སྐུ་ཆེན་པོའི་རང་བཞིན་ལྟ་ཞིང་སླར་ཡང་སྒྱུ་མ་ལྟ་བུའི་སྣང་བ་ཐམས་ཅད་བླ་མའི་རང་བཞིན་དུ་བལྟས་ལ་དགེ་བ་བསྔོ་ཞིང་ཤིས་པ་བརྗོད་བདེ་ལེགས་སུ་བྱའོ། ཞེས་པའང་ཐམས་ཅད་འདུལ་བ་ཞེས་པའི་གྲོ་བཞིན་ཟླ་བའི་ཡར་ཚེས་8ལ། ཚེ་རབས་ཐམས་ཅད་དུ་གུ་རུ་པདྨ་བྲན་དུ་སྨོན་ལམ་འདེབས་པ་མི་ཕམ་རྣམ་པར་རྒྱལ་བའི་ཡིད་ཀྱི་མཚོ་ལས་བྱུང་བ་དགེའོ། མངྒ་ལམ།